ཡ་ལྷན་རྒྱས་ཚོ་ཚང་མ་ལ་ཨ་ནི་དུས་གསུམ་བདེ་ལེགས། ཚང་མ་ཞོགས་པ་བདེ་ལེགས་རོ། ད་ད་ལྟ་ང་ཚོ་རྒྱ་གར་གྱི་ནི་ཞོགས་པ་རེད་འདུག་རོ། ད་ང་ཕ་གི་ལ་སྤུ་གུ་དེ་ཚོ་ཁ་ལག་བཏང་ནི་ད་ཁོ་ཚོ་དེ་ད་ལྟ་ལྷོད་ལྷོད་ཀྱི་དུས་ཚོད་དེ་ཡིན། ཨ་ནི་ང་ད་ལྟ་ཚུར་སླེབས་ཡིན། ད་ང་དར་ལྕོག་འདི་ངེད་ཀྱི་བརྙན་ཐུང་འདི་ན་ངེད་ཀྱི་ལྕོག་ཉོས་སོ་དེ། དར་ལྕོག་གི་སྣག་ཚ། ཨ་ནི་དར་ལྕོག་སྣག་ཚ་དེ་ག་འདྲས་བྱས་ནས་སྦང་གི་ཡོད་མེད་དེ་ངས་ཁྱེད་རང་ཚོར་སྟོན་བྱུང་སོང་ར། ནི་ང་སྔོན་མ་ཆུང་དུས་ག་དུས་ནས་པཱ་ལགས་ང་རང་ཕ་མ་མཉམ་དུ་མང་ང་བསྡད་ར་ཡོད་རེད་ར། ཨ་ནི་ཕ་མ་གི་ལས་ཀ་བྱེད་སྟངས་ཤིག་དང་དེ་ངས་མང་ང་ཤེས་ཀྱི་འདུག་ར། ཕ་མ་གི་ཁ་ལག་བཟོ་དུས་ཙམ་པ་ག་འདྲས་ག་འདྲས་བྱེད་ཀྱི་ཡོད་པ་དང་གཅིག་ང་ཟ་ཁང་ང་ཚོ་ཆུང་ཆུང་ནས་ཟ་ཁང་རེད་ར། ད་ངས་ག་ཅིག་བརྙན་ཐུང་ལྟ་མཁན་ཀུ་ལུ་གཞིས་ཆགས་ནས་མང་པོ་ཡོད་ར། ཨ་ནི་ཐུགས་རྗེ་གནང་ལ། ཨ་ནི་ཕྱི་རྒྱལ་ཁག་ལ་བཞུགས་མཁན་གྱི་ཀུ་ལུ་གི་ད་ནང་མི་མི་ཚང་འདི་ཚོ་གིས་ཨ་ནི་སྤུ་གུ་འདི་ཚོ་གིས་ང་ལ་འདུག་བྱས་ནས་ཁ་པར་དང་ད་ཁ་ལོ་འབྲེལ་བ་བྱེད་ཀྱི་འདུག་ར། ཨ་ཅག་ཁྱེད་རང་བརྙན་ཐུང་ཡག་པོ་བཟོས་འདུག་ཨ་ནི་ང་ཚོ་ཀུ་ལུ་གི་ཨ་ནི་ཅོ་འདི་འདི་འདི་གི་སྤུ་གུ་ཡིན་ལབ་ཡ་ཅོ་ཨ་ཡ་སྙིང་རྗེ་དགོངས་བཞེས་བཏང་གི་འདུག་དཔེ་དགའ་གི་འདུག་ལབ་ཡ་ར། ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ག་ལ་སོ་ད་ངེད་ཀྱི་ང་པཱ་ལགས་ཨ་མ་རྩ་ལ་མང་པོ་བསྡད་དུས་ཙམ་པ་ངའི་པཱ་ལགས་ཨ་མ་ཁོང་ཚོ་གི་སྔོན་མ་དུས་ཚོད་ལ་ཁ་ཅིག་ལབ་ན་དར་ད་དེང་སང་ཡིན་ན་རླུང་རྟ་དར་ལྕོག་སྒྲོལ་མ་ད་རྒྱལ་མཚན་རྩེ་མོ་ག་རེ་ཡིན་ནའི་ཉོ་ཆོག་ཆོག་འདུག་ཨ་ཡ། དེང་སང་ངའི་པཱ་ལགས་སྔོན་མ་ག་ལ་ཡིན་ལབ་ན་དར་ལྕོག་དེ་འདྲའི་སོ་སོ་གི་རེ་ཉོ། ཨ་ནི་པར་ཤིང་སྒང་ལ་ཨ་ནི་སྣག་ཚ་བྱུགས་ནས་པར་བརྒྱབ་དེ་བྱས་ན་འགྱུར་ཆད་ཡོད་རེད་བྱིན་རླབས་དེ་ར། བྱས་ཙང་ང་རང་གི་བསམ་བློར་དེ་རང་རང་འཁོར་གྱི་འདུག་ར་ཡ། ང་རང་ལོ་ལྟར་རེ་བཞིན་གལ་སྲིད་སློབ་གྲྭ་ལ་བསྡད་དུས་ཙམ་པ་ལ་ང་ཚོ་ད་ནོན་ཊི་ཅིང་དང་དེ་ཚོ་ལ་ཟླ་བ་གཅིག་མ་ཞིག་གུང་སེང་ཡོད་མ་རེད་ར། ཨ་ནི་ང་རང་གི་གལ་ཏེ་ལོ་གསར་དེ་བ་ལ་འཁེལ་ན་ཨ་ནི་ང་རང་ལོ་ལྟར་རེ་བཞིན་ད་ང་རང་ལོ་གསར་དེ་བ་འཁེལ་ན་ལབ་ཀྱི་ད། ཨ་ནི་ངེད་ཀྱི་པར་ཤིང་དུ་སི་གཡར། ངས་ང་རང་གི་གཏུབ་བཙེམ་ཚང་མ་བྱེད་ཀྱི་ཡོད་རེད་བ། ད་ད་རེས་ལོ་གསར་དེ་ང་ད་དེ་ལ་འཁེལ་ཡོད་རེད། ཨ་ནི་ད་ལོ་གསར་ཚེས་པ་3་ལ་ང་ཚོ་རླུང་རྟ་དར་ལྕོག་བཏང་གི་རེད་བ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་སྨོན་ལམ་བརྒྱབ་བྱས་ཞལ་འདོན་འདོན། ཨ་ནི་དགོན་པ་ལ་ཕྱག་མཆོད་འབུལ་བྱེད་ག་འགྲོ་གི་རེད་བ། བྱས་ཙང་ཨ་ནི་ང་རང་ཡིན་ནའི་ད་ད་ལྟ་དེ་ཞུ་ཌིའུ་ཊི་དེ་རེད་དེ་དེ་པར་དེ་དུས་ཚོད་སྟོང་པ་སྟོང་པ་ལ་ཨ་ནི་ང་རང་གི་དར་ལྕོག་འདུག་བྱས་ནས་འདུག་བཙེམ་ཡས་ཡིན། ཨ་ནི་ད་ད་རིང་ངས་ག་རེ་བྱས་ལབ་ན་སྣག་ཚ་དེ་སྦང་སྟངས་དེ་ཁྱེད་ཚོ་འདུག་བྱས་སྟོན་འོང་བསམ་ཟེར་བ། ཡ་ཡ། ལགས་སོ། ད་སྐད་ཆ་མང་པོ་བཤད་ན་ཡང་མི་ཁ་ཤས་ལབ་ཀྱི་འདུག་སྐད་ཆ་མང་པོ་བཤད་ན་ཡུན་ཉུང་པོ་འདུག་ལབ་ཀྱི་འདུག་ལམ་སང་ལམ་སང་ཨེག་ཤན་སྒང་ལ་འགྲོ་གི་འདུག་བྱས་ཙང་དེ་ཚོ་སྐད་ཆ་བཤད་རྒྱུ་དེ་ཚོ་ཁ་ཤས་དོན་དག་དཔེ་ཆེན་པོ་ཡོད་རེད་ར། བསླབ་ཡས་མང་པོ་ཡོད་རེད། ཨ་ནི་ད་ཁ་ཤས་ཀྱིས་ད་ཤེས་ཀྱི་ཡོད་ཀྱི་རེད་ར། ད་དཀའ་ལས་འདི་སུས་རྒྱག་པ་རེད་བསམ་ཡས་བྱས། ད་ང་ཡང་मैं ऐसे ही हूँ ལབ་ཡས་བྱས། ད་ང་དར་ལྕོག་དེ་ང་རང་གིས་འདུག་བྱས་ནས་པར་བརྒྱབ། ཨ་ནི་ད་དེ་རིང་ངས་ད་ལྟ་དེ་ངས་ཁྱེད་རང་ཚོ་ག་རེ་བྱས་ལབ་ན་སྣག་ཚ་སྦང་སྟངས་དེ་སྟོན་ཡིན་ལོ། ཡ་ཡ། ཨ་ནི་ཚང་མ་ད་ཡིག་དེ་བྱེད་རོགས་བྱེད་ལ། ཡ་ཡ། ད་དེ་ངེད་ཀྱི་སྣག་ཚ་དེ་ད་ལྟ་ག་རེ་ཟ་སི་ཊིལ་པི་ལེཊ་ཅིག་ནང་འདུག་བྱས་ནས་ར་འདི་བྱས་ལོ། དེ་ད་མེ་ར་ཆུང་ཆུང་ཅིག་སྒང་ལ་བཏང་ར། ཁོས་ཅིག་གྲོ་ལོག་མོ་ལོག་སྒང་ལ་འདི་ཅིག་བཞག་ར། ལོ། ད་ང་དེ་ད་ལྟ་ཆ་གཅིག་བཙུགས་བཞག་ཡོད། ད་ངས་སྤུ་ལ་བྱས་ཏིས་ཅིག་ནས་བག་ལེབ་རྒྱག་ཡིན་པ། ཡ་ད་དེ་ཏིས་ཅིག་གྲོ་ལོག་མོ་ལོག་ལ་ཡོད་ར། འོ་མ་དེ་གྲོ་ལོག་མོ་ལོག་ཅིག་བཟོས། ཨ་ནི་ང་ཚོ་འདི་སྣག་ཚ་དེ་ཁ་ཕྱེ་ཡ་ཞིག་འདི་སྣག་ཚ་དཔེ་སྙིང་རྗེ་མོ་རེད། ད་དེང་སང་ལི་ཁུའིཌ་རེད་འདུག་ཨ་ནི་ང་ལ་ལི་ཁུའིཌ་འདི་རག་མ་སོང་ར། འདི་ཅོང་ཏེ་ར་ལ་བཙོང་ཡ་མི་འདུག་ལི་ཁུའིཌ། ད་ཉིན་ལོ་ཡིན་ན་ངས་ལི་ཁུའིཌ་ཉོ་ཡིན་བསམ་སོང་ར། ད་ད་རིང་བཙོང་ཡ་མི་འདུག་ཨ་ནི་ངེད་ཀྱིས་འདི་ཉོ་བཞག་ཡིན་པ། ངེད་ཀྱིས་སྔོན་མ་སྣག་ཚ་ཉོ་རྒྱུ་རྙིང་པ་དེ་ཡོད་བསམ་སོང་ད། ཕལ་ཆེར་ཕལ་ཆེར་ཨ་ལེ། སྔོན་མ་ངས་ཅིག་ཉོ་རྒྱུ་ཅིག་ཡོད་དེ་ཡོད་བསམ་སོང་། དང་པོ་ངས་ཅི་ཀེན་པ་ལའོ་ཅིག་བཟོས་པ་དེ་ཚིག་ཟེར་ར། དེ་སའི་ཌི་ལ་འདུག་དེ་ན་ཆུ་དེ་ཅིག་བླུགས་ར་ལའུ་འདྲ་བཟོས་ནས་ཟ་ར་ཞིམ་པོ་དཔེ་ཡོད་རེད། ད་ངས་དེ་ལ་ཆ་ད་དེ་སི་པན། སི་པན་ཟ་གོ་ད་དེ་ད་སི་པན་འདྲ་མི་འདྲ་འདུག་དེ། སི་པན་དེ་ད་ཡོད་ཞིམ་པོ་རེད། ད་ང་ལ་ར་དེ་ད་དབང་གི་སྤུ་གུ་ཅིག་འདི་འདྲ་ལ་ཟ་དེ་ད་ང་ད་འདྲེ་ད་ད་ལི་ཡིན་ཟ་གི་ཡོད། རོབ་རོབ་རོབ་ལ་ཟ་གི་ཡོད། ད་བྱ་ཡི་ཁོའི་ཐིམ་འགྲོ་དེ་ད་ང་ནང་ལོགས་ཕྱི་ལོགས་ཝ་རན་ཌ་ཚང་མ་གཙང་མ་བཟོས་རྡོག་གཅིག་བརྒྱབ་བྱིན་པ། འོ་ད་དེ་འོ་མ་དེ་གྲོ་ལོག་མོ་ལོག་འགྲོ་ཆ་འགྲོ་ད་ད་ཁ་ཆེ་ལག་པ་ཧེ། ད་དེ་སྣག་ཚ་ཨིན་འདྲས་འགྲོ་ད་དེ་ད་དེ། སྣག་ཚ་ག་ལ་ཨིན་འདྲས་འགྲོ་ད་ང་ཚོ་དེ། ད་ང་ད་ད་ལྟ་དར་ལྕོག་མང་པོ་ཡོད་ར། དེ་འདུག་བྱས་ནས་སྦང་ཡ་ཡིན། ནི། དེ། ད། དེ། དེ་ཉི་མའི་ཆུང་ཆུང་བཏང་ཤོག་ར་མེ་དེ་སྐྱེ་གི་པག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 ་ལ་སྐྱེ་གི། ད་ཉུང་དྲགས་ན་ཡང་གོ་ནས་འདི་གར་པོ་ཆགས་ཏེ། ཁོ་ནི་པེ་ཀེཊ་གཉིས་ཉོས་ཡོད་རེད། འདུག་སེ་སྦངས་ནས་བཞག་ཡ་རེད། ཁོ་ར་ཁོ་ར་ག་ལེ་ག་འདུག་འགྲོ་ད་མེ་དེ་བསད་རོ། ཁོས་བཅུག་གི་ཡོད་མ་རེད་ད་ལོ། ལེ། ད་ངས་མེ་བསད་ཚར་ཡིན་དོ། མེ་བསད་ཚར་དོ། ལེ། ལེ་ད་གར་པོ་གར་པོ་ཆགས་ཡོད་དེ། འདི་ད་དུང་སླ་བོ་འདུག་བསམ་ན་ཨ་ནི་འདི་པེ་ཀེཊ་གཉིས་པ་དེ་འདུག་བྱས་ནས་བླུགས་ཨ་ནི་ཉི་མ་ག་ལ་བཞག་རོ། སྣག་ཚ་དཔེ་ཡག་པོ་ཐོན་གྱི་རེད་ཀ་ལར། ངའི་ག་ཅིག་སབ་སི་ཀ་རའི་བར་ཁ་ཤས་ལྟ་མཁན་དེ་ཚོ་ངའི་པཱ་ལགས་ཡིས་སྔོན་མ་འདི་འདྲ་བྱེད་ཀྱི་ཡོད་བསམ་གྱི་ཡོད་ད། ཁྱེད་རང་ཚོ་ཕ་མ་གིས་འདི་འདྲ་བྱེད་ཀྱི་ཡོད་ད། ད་སྔོན་མ་སྔོན་མ་90s གི་མི་དེ་ཚོ་ཡང་འདི་འདྲ་བྱེད་ཀྱི་ར། ད་ལྟའི་2025གི་དེ་ཚོ་ལ་ཡང་ང་འདི་འདྲ་བྱེད་འདོད་ད་དེ། ལྟ་བ་རྙིང་པ་ལབ་ཀྱི་ར་ཡང་གལ་མི་འདུག་ར་ག་རེ་ལབ་ནས། ཀན་ཇུས་ཚ་ལ་བསམ་གྱི་ཡོད་ད་ཁ་ཤས་ཀན་ཇུས་ཟེར་འདི་གལ་མ་རེད་ལོ། འདི་དར་ལྕོག་པ་རླུང་རྟ་དར་ལྕོག་ཉོ་མ་ཐུབ་ཡས་དེ་ཡོད་མ་ར་མ་རེད། ཡིན་ན་ཡང་ད་ལྟ་ང་ཚོ་དུས་ཚོད་འདི་སྟོང་པ་ཡོད་དུས་ཙམ་པ་ལ་ཡང་འདི་པ་ར་འདི་ལ་སོ་སོ་ཡིན་འདི་བྱེད་ན་འགྱུར་ཆེ་ཡོད་ར་མ་རེད། འདི་འདུག་ས་ར་འདི་སླ་དྲགས་འདུག་འོ་འདུག་ད་ལྟ། ད་ལྟ་འདི་ཞུ་རས་ལ་འདི་སྐོར་ས་ར་ནི་འདི་འདི་བྱེད་ཀྱི་ར། ཨ་ནི་དེ་བླུག་ཁེ་ས་ར་ཡིན་འདུག་ལྟ་ན་ཡ་ཡ་ནི་སྟོན་སྟོན་བྱེད་དགོས་ལོ། ཡ་ཡ་ད་དུས་ཚོད་སྤངས་ནས་བཞག་ཡ་རེད། ཡ་ད་ང་ར་ཕ་ལེ་རྒན་ཡིན་ཞོགས་ཇ་བཟོས་ད་ཇ་མངར་མོ་ད་ཁོལ་ཚར་ཟེར་བ། ཨ་ནི་ད། ཡ་ཡ་ཨ་ནི་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་བྱེད་ཆོག One hour later. ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ད་ཁྱེད་རང་ཚོ་དེ་བེག་གྷ་རའུན་ཌི་ལ་གར་དུ་ཆོག་ཆེན་ད་ང་ཚོ་ཆོག་ཆེན་བྱས་འཛུམ་དཀར་ཆོག་ཆེན་གྱི་གྲོགས་མོ་ད་ང་ཚོ་ཨ་ནི་མཆོད་ཁང་འདི་འདུག་སེ་བྱས་ནས་ཨ་ནི་ད་ཁ་བཏགས་ཚང་མ་འདུག་སེ་བྱས་ནས་མར་ཕབ་ཚར་ཡིན་ལ་འཁྲུ་ཡ་ཡིན། ཨ་ནི་ཐང་ག་དེ་ཚང་མ་ཕྱི་བདར་བཏང་། ཨ་ནི་དེ་ཤམ་བུ་དེ་ཚང་མ་བཀོག་འཁྲུས་ཨ་ནི་གཙང་མ་གཙང་རྐྱང་བཟོ་ཡ་ཡིན། ད་ང་ཚོ། ད་ང་དེ་རིང་གཟའ་ཉི་མ་ར་འདི་སྟོང་པ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ང་འདི་མགྱོགས་པོ་མགྱོགས་པོ་དེ་ནང་གཙང་མ་བཟོ་ག་ལེ། ངས་ཆོག་ཆེན་འདི་ག་ལ་བཙགས་ནས་ཤམ་བུ་འདི་ཚོ་སྐོར་ར་བྱེད་དེ་ལ་ཡིན་པ། ང་ཡང་ག་ལ་བཙག་ག་བྱེད་རྐང་པ་ལག་པ་ཆག་བྱེད་ནས་དཔེ་ནག་པོ་ས་མ་རེད་ཡ། ར་ད་འདི་ཚང་མ་འཁྲུ་ཡ་ཡིན། ས་ར་ཕ་ན་སྦང་ཡ་ཡིན། ད་འདི་ག་ལེ་ག་ལེ་འདི་གློག་ནག་པོ་ཞིག་ད་འདི་ཚང་མ་འདུག་སེ་ག་ལེ་ག་ལེ་ཁ་བཏགས་དེ་ཚང་མ་ག་ལེ་ག་ལེ་བཀོག་ཤིག་ང་ཚོ་ཨ་ནི་གློག་དང་ཚང་མ་དར་སྐུད་ཚང་མ་བརྗེ་པོ་ལོག་ཡ་ཡིན། དར་སྐུད་ཚང་མ་གསར་པ་གསར་རྐྱང་ཡང་དུ་འདུག་བྱས་ནས་དེ་གློག་ག་དེ་དར་སྐུད་གསར་པ་ཅན་བྱས་ལོ་ལྟར་རེ་བཞིན་ཨ་ནི་ལོ་རེ་རེ་ལ་ཨ་ནི་དར་སྐུད་དེ་ཚོའི་ཅན་བྱེད་ཀྱི་བྱེད་ཀྱི་ཡོད་ཨ། ཡ་འདི་འདྲ་རེད། ད་ག་ལེ་ག་ལེ་ད་ཐུམ་ཕ་མར་ཕ་གི་ཕ་གི་པིར་ཕི་ནག་པོ་དེ་ཡ་ག་ལེ་ག་ལེ་ཤོ། ག་ལེ་ག་ལེ། འདི་ད་དང་པོ་ དེ་རྐང་པ་གཅིག་དེ་ཤ། དེ་རང་ཤ་ད། དེ་ཚོ་གཟུགས་མ་ང་ལ་དེ། འོ་དེ་སའིཌ་དེ་ཤ་སའིཌ་དེ་བིན་སོང་ཁ་པར་དེ་སྡིག་པ་ཅིག་གི་ས། འོ་དེ། འོ་ད་དེ་སོ་དེ་ནི། དེ་ད་ལྟ་འཕྲོ་བརླག་ཡོད་མ་རེད། དེ་ཡག་པོ་འབར་གོ་ར། ད་ལྟ་དེ་ཌའི་ནིང་ཧོལ་ལ་འདུག་སེ་བྱས་ནས་མར་ག་རེ་ཡིན། ཌའི་ནིང་ཧོལ་ག་ཅིག་དེ་ཚིག་ཤ། ཨ་ནི་མར་ཌའི་ནིང་ཧོལ་ལ་དེ་འདུག་སེ་བྱས་ནས་ག་ལེ་ག་ལེ་ཟེར་ག་གོ་ད་ཆོག་ཆེན་ག་ལེ་ག་ལེ། འོ་འདི་ད་ལྟ་ང་ཚོ་ཅིག་འདི་དར་སྐུད་འདི་ད་ལྟ་ལས་ཀ་བྱེད་དགོས་རེད་ད། དེ་ལྟ་ལོ། སྐར་མ་གཅིག་གཉིས་སྟོན་དགོས་དེ། དར་སྐུད་ལས་ཀ་བྱེད་ཀྱི་ད་ཕ་གི། དེ་ཡོད་ཆིམ་ཆིམ་བྱེད་ཀྱི་ད། དར་སྐུད་ལས་ཀ་བྱེད་དགོས་དེ། དེ་ཡོད་དར་སྐུད་རིང་པོ་སྤེལ། ཡ་ད། ད་ཚ་ཚ་ད་ཁ་བཏགས་དེ་སྤེལ་བར་ཆོག་ཅིང་ཁ་བཏགས་སེའུ་རིང་པོ་དེ་མ་སྤེལ་མ། ཨོ་ད་འདི་ད་སྒོ་བརྒྱབ་ནས་འོ་ད་མ་བཏང་ཤག་ཨོ་ཁེ་ད་ཕ་གི། འདི་ཁ་བཏགས་རིང་པོ་དེ། དེ། ཨོ་དེ་འདི་སོ་ལོ་ཊེབ་དེ་སྤེལ་དེ་སོ་ལོ་ཊེབ་བྱ་ད་འོ་དེ་གང་གང་དེ་སྤེལ། ག་རེ་ག་རེ་ལས་སོ་ལོ་ཊེབ། དེ་མ་ཕྱི་ད་ལེ། དེ་ད་ངས་བཀོག་དེ་མ་བཀོག་ཐུབ་དེ་ད། ད་དུ་ཕྱིན་ནས། ཉི་མ་ཡག་པོ་དཔེ་ཤར་ཤག་ད་རེད་དེ། ད། རྫོང་དཀར་བརླག་ཡིན་པ། ཁོ་གིས་སྐྱིད་ཐོག་རྒྱག་དེ་ཤི། ཨ་ལེ། Hey, good morning ལབ་ད་རྫོང་དཀར་ཡ། Good morning. ཝ། ད་ནི་ད་ལྟ། ཞོགས་ཇ་བཟོས་མེད། ཁོ་རང་གཉིས་ལ་ངས་པ་རོ་ཊ་ཉར་ག་རྒྱུ་རེད། འདི་ངའི་པཱ་ལགས་ཀྱི། པཱ་ལགས་ལ་དེ་བཞིན་ངའི་ཨ་མ་གཅིག་སྐྱེས་པ་རེད། ཆ་ན་རྡོ་རྗེ། ཨོ་འདིར་ད་ང་འདུག་བྱས་ནས་གཙང་མ་བཟོས་ཡིན་ལྷན་རྒྱས་ཚོ། ད་དེ་སྤུ་གུ་དེབ། ཡ་ཡ་ཐུགས་རྗེ་གནང་། ད་ཁྱེད་རང་གཉིས་དེ་པོ་རོན་ཊ་ཉོ་རྒྱུ་ད་ངས་ཆུ་ག་ལེ་ག་ལེ་ལོ། ད་དེ་ཚང་མ་ང་ད་ལྟ་བྲོས་ཡིན་པ། དེ་ལ་དུ་ཤེས་ཁ་ད་ཡག་པོ་སྤེལ་དེ་རིང་པོ་སྤེལ། དཔེ་ཆ་ལྟ་དང་དཔེ་ཆ་ལྟ་དང་། དཔེ་ཆ་རྙིང་པ་འདི་ཚོ་ནོཊ་རྙིང་པ། ཡ་ད་སྐར་མ་གཅིག་གོ་འདི་ཕྱི་རེ་ཡ། ཕྱི་རེ་འདི་ཕ་གི་སྐུ་པར་འདི་ཕྱི་ད། ག་ལེ་ག་ལེ་སུ་མ་ལོ། ཕྱི་རེ་ཡག་པོ་སྐུ་པར་ལས་ཕྱི། ཨོ་སྐུ་པར་ལས་ཕྱི་ད་ཡག་པོ་ཕྱི། སྐུ་པར་ལག་པ་གཅིག་སྒང་ལ་བཞག་གང་སའི་འགྲོ་འདི་ཟེར་གོ་ཕྱི་ཕྱི་ད་ལ་ད་མཆོད་མེ་སྤར་ཞེ་ར། མ་མཆོད་མེ་སྤར་པ་ཉིད་ཀྱི་ར་དེ་ད་དེ་གང་སའི་འགྲོ་ཤ་ཤི་དེ། ཨ། ནས། ག་ལེ་ག་ལེ། ད་སྐུ་པར་དཔེ་རྙིང་པ་དང་ང་ཚོ། སང་ངོ་མ་མཚོ་པད་མ་ནས་མཚོ་པད་མ་ནས་ཁྱི་ལས་ངའི་པཱ་ལགས་ཁོང་ཚོ་ཡོད་དུས་རེད་སྐུ་པར། ཨ་ནི་འདི་ད་དུས་ཟེར་ར། འདི་ངའི་འདི་ག་ཅིར་པཱ་ལགས། པཱ་ལགས་ཀྱི་སྐེད་པ་འདི་རེད་དེ། ངའི་པཱ་ལགས་ཀྱི་སྐེད་པ་གྲོངས་ཚར་བའི་རྗེས་ལ་སྐེད་པ་ཕྱག་ན་རྡོ་རྗེ། ཨ་ནི། དེ་ཨ་མ་ག་ཅིག་ཡིན་ན་ཅིག་རེད། ད་ང་དྲན་པ་བརྗེད་ཤག་ད་ག་ཅིག་ནི་ཆགས་འདུག་ད་མི་འདུག་ད་འདི་ངའི་ཨ་མ་ག་ཅིག་མ་ཎི་རེད། ད་ལ་ད་ལ། ངའི་ཨ་མ་ག་ཅིག་མ་ཎི་རེད། ད་དངུལ་གྱི་དོན་རྩ་དེ་བེད་འདི་ཆགས་ཤག་སྟེ་ནག་པོ་ནག་པོ་ཆགས་ཤག་སྟེ་ད་ངས་བཞག་བཞག་ར། ད་དེ་རྗེས་ལ་ཡག་པོ་བྱས་ནས་སྤྲོད་ཡིན་པ་གཙང་མ་གཙང་རྐྱང་ངས་དེ་བཏབ་ཤག་ཡིན་རྗེས་མི་ཉག་མ་མི་ཡག་པོ་མཐོང་གོ་མ་ར། འོན་ཅོ་བུ་དུས་ཙམ་མ་ཤོར་ཨ་ནི་འདི་རྡིབ་འགྲོ་འདུག་ད་འདི་བཟོས་ཏུ་འདུག་ར། ད་ང་རྗེས་ལ་འདི་ཚང་མ་ཡག་པོ་ཅིག་སྤྲོད་ཡིན་ཏེ། ད་དངུལ་ག་ཅིག་ཡོད་དེ། ད་དངུལ་ག་ཅིག་གཉིས་ཡོད་ར་ང་ཚ། དེ་ར་ཨོ། དེ་དངུལ་ག་ཅིག་དེ་ད་ངའི་ཕ་མ་ག་ཅིག་ད་དེ། དེ་གཉིས་ངའི་ཕ་མ་གྲོངས་མཁན་ག་ཅིག་རེད། དེ་བྱས། ངའི་ཕ་མ་གྲོངས་མཁན་ག་ཅིག་ང་ལ་ག་རེ་ཡོད་ལབ་ན་དངུལ་འདི། ཨ་ནི་ངའི་ཕ་མ་ག་ཅིག་ཨེན་ཊིག་འདི། ད་འདི་ངའི་ཨ་ཅེ། པཱ་ལགས་དང་ཨ་མ་ཁོ་གཉིས་བོད་ནས་ཤོར་ཡོང་འདུག་ག་ལ། ཨི་བི་ག་ཅིག་རེད་ལ་ས་དེ། ངའི་ཨི་བི་ག་ཅིག་ངའི་སྤོ་སྤོ་རྨོ་མོ། ཨ་མ་གི་ད་པཱ་ལགས་ཨ་མ་ཁོ་ཚོ་བོད་ནས་ཡོང་དུས་ཁྱེར་སླེབས་ཡོད་དེ། ནང་ལོགས་ག་རེད། འདི་ན་སི་པན་བླུགས་འདུག་ངོ་མ། ངོ་མ་ངོ་མ་ཀུ་ལུ་སི་པན་ཡོད། ང་ཚོ་ཆུང་ཆུང་ཡོད་དུས་ལ་སི་པན་བླུགས་འདི་ན་སི་པན། འདི་ག་རེད་ད་ལྟ་དེ། དེ་ངས་འདི་ནང་ག་རེ་ལ་འབྲས་རེད་འབྲས། ཨ་མ་འབྲས་ཚང་མ་རུལ་ཤག་འབུ་འདུག་འབུ། མ་ཆུ་ཤུ་ཤུ། ད་འདི་ངའི་ཕ་མ་ག་ཅིག་ང་ལ་ད། ཡ་ད་གར་ལོག་ར་ད་འདི་གཉིས་ད་སྤྲོད་ཡིན་ད་བེ་ཤི་ན་ཙུག་ཆ་ཤི་ད། ད་ང་ད་ལྟ་དེ་ངའི་མཆོད་མེ་སྤར་བྱས་ནས་བཞག་བཞག་ར་ད། ད་འདི་འཕྲོ་བརླག་འགྲོ་ཤག་ད་འདི་འཕྲོ་བརླག་འགྲོ་ཤག་ད་འདི་ངོ་མ་ངོ་མ་ཐོན་དང་པོ་འདི་རེད། ད་འདི་ཅིག་ཉོས་ཡིན་ད། དེ་ད། ཡ་ད་ང་ར་མཆོད་མེ་ཚང་མ་བཏོན་ཤག་དེ་ད་ངས་ལ་ས་ང་དུས་ཚོད་འོ་ར་མ་ཟེར་ར། དེ་ད་ང་འདི་ཚང་མ་བཀྲུས་ཡིན་ར། ཨ་ནི་མཆོད་མེ་ཚང་མ་བཀང་ཡིན་རྗེས་ལ། དེ། དེ་ཚང་མ་རྗེས་ལ་བཀྲུས་བྱས། དེ། ཚང་མ་དེ་རེད། साफ साफ करेगा, चकाचक बनाएगा, चकाचक, चकाचक बनाएगा। ངས་ཁྱེད་ཚོ་སྟོན་སྟོན་བྱེད་ཆོག་སི་པིཌ་སྟོན་ལོ་ད་ངས་སི་པིཌ། ད་ངས་གཙང་མ་བྱས་སུ་ན་མ་ཤེས། གཙང་མ་གཙང་རྐྱང་བཟོས། ད་དེ་ངས་ཕྱི་ལོགས་ད་ཅིག་དེ་འཕྲོ་བརླག་འགྲོ་སོང་། ད་དེ་ཡུ་ཝེར་ད། ད་རྒྱ་གར་བ་ཛར་ལ་བཟོས་སྤྲད་ད་བཟོས་ཐུབ་མ་སོང་། ད་ཚར་ད་དེ་ཀན་ཌམ་རེད་ཀན་ཌམ། ཉི་མ་དེ་གོམ་གཉིས་ཀས་སུ་ག་ཅིར། ཨ་ལས་ནོ། རྫོང་སར་འགྲོ་གི་ལ་ནས། དེ་ཚེ་འདིའི་གདོང་པ་བཀྲུས་ནས་ས་ལ། ཨ་ནི་ནང་དེ་ཚང་མ་གཙང་མ་བཟོས་ཚར་བའི་རྗེས་ལ་ཧོམ་ཊུར། དངོས་གནས་སྟག་མ་བསྟན་ས་གི་བསྡད་ས། ཧོམ་ཊུར་དེ་དངོས་གནས་སྟོན་ཡིན་ད། དངོས་གནས་དེ་སྟོན་ཡིན་ད་ལ། ཁྱེད་ཚོ་ད་ལྟ་མཐོང་ད་དེ་རིང་ད་ངས་ང་བསྡད་ས་དེ་རེད། ངའི་ནང་ལ་ཆུང་ར་ད། ར་ཨེ་ངས་སྟོན་གི་འདུག་ཅིག་ར། ད་ངས་དང་པོ་དེ་གཙང་མ་ཅིག་བཟོས། དེ་ཚང་མ་ཚར་ར་ངས་རུམ་ཊུར་ཡག་པོ་བྱས་ནས་ཀོ་ན་ཀོ་ན་སྟོན་གོ་ལོ། ཀོ་ན་ཀོ་ན། ཀོར་ནར་ཀོར་ནར་ལ་ཡོད་དུས་སྟོན་པ་ཁྱེད་ཚོ་ལ། Tiny Coach Bus ངའི་བུ་དེ་ད་ཅིན་ཅིན་ག་འདྲ་དེ། ངེད་ཀྱི་ལི་ལི་དེ། ངེད་ཀྱི་བྱམས་པ་ལི་དེ། ཨ་ཅི་ན། ངའི་བྱམས་པ་ལོ་རེད་ད། ཨ་མ་ག་ཅི་བྱམས་པ་ལོ། ཨ་མ་ག་ཅི་བྱམས་པ་ལོ། མ་མ་ཚོ་བུ། གར་ཞ་བ་འགྲོ་དུས་ད་དེ། སྐྱེ་སར་ཉོ་གི་དུས་ད་ག་འདྲ་ཆགས་རྩ་རྩ་རྐྱང་ད་ག་འདྲ་ཆགས་ཤི། ཁོ་ཚོ་མི་རྒྱུ་ད། ཨོ་སྐྱེ་ས་ག་ཞིག་སྒོར་མོ་500་500་སྤྲད་ནས་ཡོད་ད། མགོ་སྐོར་སྐོར་རེ་རྒྱག་ཚར་ད་མ་རེད་མ་ཡ་ལ་ད། ཡ་བ་རྒྱག་དེ་ད་ཁོ་ར་ཁོ་ད་ཧོ་རེ་ཡོད་ད། ཉག་ཅིག་འདི་ཚང་མ་བྱིན་རླབས་བླུགས་ས་རེད། འདི་ལ་བསང་སྣ་ཁ་གཉིས་ཡོད་རེད་ད། བསང་རོ་པ་བྱས་ཨ་ནི་དེ་བསང་ད་འདི་ན་སྨན་བསང་དང་གྲིབ་བསང་དང་ཚང་མ་མིག་སི་ཡོད་མིག་སི། དེ་གཅིག་བླུགས་ར་གྲིབ་མ་ངར་སིང་གེ་ད། ངས་ཏོག་ཙམ་བྱས་ནས་བཞག་བཞག་ཡོད་ཏོག་ཙམ་བྱས་ནས། འདི་འདུག་འདི་ན་ལ་འདི་ངོ་མ་ཆོག་མཆན་ག་ཅིག་རྩེད་མོ་རྩེ་ས་ཅིག་ཨོན་ལའིན་ནས་ཉོ་ར། འདི་ནང་ལ་ངས་སྤོས་བླུགས་བཞག་ཡོད། སྤོས་ངས་ཁ་རྒྱག་གི་མེད། སྤོས་ཡོད་འདྲ་བཞག་ན་ཡག་འདུག་ར། འདི་ལ་ད་མྱུ་གུ་ད་ཚ་ར་ཚོ་ར་ག་རེ་དགོས་ལབ་ན་ཁྲག་ཁྲག་ཁྲག་ལེན་ཆོག་ཆོག་ཨ་པུ་ཨ་མ་ལས་དེ་ཡང་ཚང་མ་མིག་མཐོང་ས་ལ་དགོས་འདུག་ཨ་པུ་དེ་ཚོ་ལ། ད་དེ་འདྲས་ངོ་མ་དགེ་རྒན་དེ་ཚོ་ལ་སྤྲད་ཆོག་དེ་ཉོ་རེད། ཨ་ནི་དེ་འདུག་སེ་བྱས་ནས་དེ་ཡོད་རེད། བུ་ལ་ཉོས་ཡིན་པ་ཉེ་བུ་མ། ཁོ་ཚོ་ཡང་ཀམ་པུ་ཊར་དེ་འདྲ་འགྲོ་དུས་ལ་དགོས་འདུག་ཨ་དེ་འདྲ། གཅིག་གཉིས་ཐེ་བ་ཉོས་བཞག་ཡོད་ངས་ཨེག་སི་ཊ་དེ་འདྲ། དགོས་ནི་དགོས་འདུག་ཨ་ཉོ་ནི་ཉོ་དགོས་འདུག་མ་རེད། འདི་འདྲ་བོ་བྱེད་རེད་ཡ་ད། ཡ། ད་འདི་པར་འདི་གཙང་མ་ཆགས་སོང་། ཨོ་ཁེ། དོན་དོན་ཆོས་ལ་ད་ལྟ་མི་བདེ་ད་ཏིས་ཀྱི་ལས་ཀ་བྱེད་ཁྱེད་རང་ཚོ་ར། ཡང་ཁྱེད་རང་ཚོ་ཡིན་ནས་གཙང་མ་བཟོས་དང་མ་བསྟན་ས་ལ་ལྟ་མ་བདེ་བ་བྱས་ཁྱེད་རང་ཚོའི་ནང་དུས་ཚོད་གཙང་མ་བཟོས། ཨ་ནི་དུས་ཚོད་སྟོང་པ་ར་སྟན་ངས་གོ་ནས་ཡར་སྟོན་ཁོ་ལོ་དུང་དུང་བྱེད་ཡིན་ད། ད་དེ་རུམ་འདི་གཙང་མ་བཟོ་དུས་ཨ་ད་སོ་ཕ་འདི་ངེད་ལ་བསྡད་ཡོད་ཨ། ད་འདི་ཕར་བཞག་ཡ་ཡིན་ར། ཕར་བཞག་ཨ་ནི་ཏིས་ཅིག་ཅན་བྱས་ཡིན་པ་ཡང་། ད་དེ་འཛུམ་དཀར་ང་རོགས་པ་བྱེད་དུས་ད། ཆོག་མཆན་རོགས་པ་བྱེད་དུས་ད། ཡ་ད་དེ་ད་རྐང་ཤུ་ད་ཧ་བན་ད་བྷ་ར་ད་ད་ང་ཚོ་འདུག་སེ་བ་བྱེད་དུས་གཡུག་གའི་ཚང་མ་ཕ། ཕ་ད་ད། གཡུག་གའི་འདྲི་མང་པོ་ད་ང་ཚོ་དེ། ད་ཡོ་ཅེ་ཅེ་ཆོག་མཆན་ཅེ་ཁྱེད་རང་ཅིག་ག་རེ་དགོས་མི་འདུག་ཅེ། ཁ་བཏགས་ད་དེ་ཚང་མ་བཀྲུས་ཚར་ཡིན་ར་སྐམ་ཚར་ཡིན་དེ། སྐམ་ཚར་སོང་ད་ང་དེ་ག་རེ་ཡིན། ཞོགས་པ་བདེ་ལེགས་ཚང་མ་ལོ། ད་ངེད་ལ་ངེད་ཀྱི་ཞུ་བ་ནང་བཞིན་ར། ཨ་ནི་ཁྱེད་ཚོ་ལ་ད་ངེད་ཀྱི་སྣག་ཚ་སྦང་སྟངས་སྟོན་ཚར་སོང་། ད་དེ་རིང་ར་ང་ཨ་ནི་དར་ལྕོག་པར་རྒྱག་ཡིན། ད་ངས་ཁྱེད་ཚོ་སྟོན་དགོས་ར། ངེད་ར་དེ་སྣག་ཚ་དེ་སྦང་ཚར་ར། དེ་ཆུ་ཚ་བོ་ཏིས་ཅིག་བླུགས་ཡིན་ར། ནི་འོ་མ་བླུགས་ཡིན་པ་ཡང་སོང་ས་ད་དེ་འདྲས་བྱས་ནས་པར་ར། རྩེ་རྩེ་གཅིག་གིས་པར་ར། ཨ་ནི་འདྲས་བྱས་ཁ་སྣག་ཚ་སྣག་ཚ་གར་པོ་སྤོས་རེད་དེ་ཡག་པོ་སྤོས་རེད། ངས་དེ་རིང་འདི་འདི་ཁ་ཆེན་ག་རེ་ལབ་ན་རླུང་རྟ་གི་འདི་ཕྱོགས་བཞི་གི་འདི་འདུག་རླུང་རྟ་ཁ་ཆེ་འདི་འདི་རི་མོ་བཞི་འདི་འདི་ན་ཏག་ཏག་འདུག་འདི་ཆུང་བ་འདི་ནང་ལ་ཡང་རླུང་རྟ་རྟ་འདི་མ་ཤེས་འདི་ཕྱོགས་བཞི་འདི་ག་ཅི་འདི་མི་འདུག་འདི་པར་འདི་མི་འདུག་ཡ། འདི་ན་འདི་འདི་ཆ་ཚང་ཚང་སྐྱོར་འདུག་བྱས་ཙང་ངེད་ཀྱིས་ད་འདི་ངས་ད་གི་འདི་བྱིན་ཏེ་ཅེག་བྱིན་པ། དེ་དེ་ཁྱེད་རང་ཚོ་སྟོན་འོང་སྣག་ཚ་ག་ལོས་ད་གཅིག་ད་འཕྲོ་བརླག་འགྲོ་གི་རེད། ད་ཡིན་ནའི་ང་ཚོའི་ས་འགུལ་ནང་ལ་འདུག་སེ་བྱས་ནས་མེ་ནང་ལ་བཏབ་པས་པ། ད་དེ་ད་ངས་ཁྱེད་རང་ཚོ་སྟོན་འོང་དེ་ངས་འདུག་སེ་བྱས་ནས་བྱུས་སོ། ར་ཞག་པོ་བྱས་ནས་བྱུས་ར་ཡག་པོ་སྤོས་སོང་ནས་ལས་ཆུ་ཚོད་ཀྱི་བྱས་པ་དང་འགྱུར་ཆེན་པོ་ཡོད་རེད། འདི་ད་ད་ངས་འདུག་སེ་ར་སྐར་མ་གཅིག་ལེགས་པོ་ཆགས་འདུག་ད། ལ་མ་རེད་ད། འདི་ཐེངས་མ་གཅིག་པོར་གར་པོ་དཔེ་རེད། མི་གཉིས་ཡོད་ན་ར་ཨ་ནི་ཏག་ཏག་ཡོད་རེད། དཔེ་ཡག་པོ་ཆགས་ཡོད་རེད། ཚད་འདི་ཏག་ཏག་ཐེབས་ཀྱི་རེད་བ་འདྲས་བྱས་ནས། ད་ད་ལྟ་ང་དེ་བྱས་ནས་ཆོག་མཆན་ལང་གི་ར། ཨ་ནི་ཟིན་འགྲོ་བྱེད་ད་ལ་ཡིན་པ། མི་གཉིས་ཡོད་ན་ཡག་རེད་ད། ད་ངས་དེ་བྷ་ར་ཤི་ནག་པ་རེད། ད་འདི་བྱུག་དུས་ཙམ་པ་ལ་ར། འདི་བྱུག་དུས་ཙམ་པ་ལ་དུག་ལོག་ཡིན་གཅིག་མིན་གཅིག་ནག་པོ་གོན་ནོ། དེ་ཡང་མཚམས་མཚམས་ཨེ་འདྲ་ཨེ་འདྲ་བྱེད་ཀྱི་རེད་བ། དེ་སིབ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 ་ཡར་འཐོར་ཡོང་དགོས་རེད། བྱས་ཙང་སོ་སོ་རྐུབ་བཀྱག་ཞིག་ད་རོགས་པ་གཉིས་ཡོད་ན་ད་ཡག་པོ། རོགས་པ་གཅིག་བསྡད་བསྡད་ཀྱི་རེད་བ། གཅིག་སོ་སོ་འདུག་སེ་བསྡད། གཅིག་སའིཌ་དེ་གི་པར་རོ། གཅིག་སའིཌ་དེ་མ་པར་རོ། གཅིག་སའིཌ་དེ་འདྲས་སེ་འདི་གར་པོ་ཆགས་དུས་ཙམ་པ་ལ། འདི་ནེག་སི་ཊི་བྱེད་དོ། འདི་ཚང་མ་ལྷན་འདྲས་སེ་ཡག་པོ་བྱེད་འགྲོ། ཟུར་གཅིག་ལ་ཡག་པོ་བྱེད་ཤག་ད་དེ། ད་ངས་དེ་རིང་གི་ངའི་ཀ་ཊིང་འདི་ག་འདྲ་བྱས་ཡོད་ལབ་ན། དེ་བ་ཞིག་ད་བ་དེ་ཡག་ག་དེ་བཞག་ཡོད་བ། དེ་གང་དེ་རྩེ་མེད་དེ་ར། དེ་ང་ཚོ་ག་ཅིག་ལབ་ན་འདུག་བྱེད། སོ་སོ་གི་ར། དེ། འདུག་བྱས་ནས་བཞག་འདི་རྩེ་མེད་ཀྱི་ཚད་འདི་སྐོར་ར། ཨ་ནི་ཚགས་པར་ཡོད་ན་ཨ་ནི་ཚགས་པར་འདི་གར་བཞག་ད་ཡིན་ནའི་ང་ལ་ད་ལྟ་ཚགས་པར་མེད་ར། ད་ངས་ཤོག་གུ་དེ་མནན་ཏེ་བྱས། སོ་སོ་ཡག་པོ་བྱས་ཕྱོགས་བཞི་ག་ལ་མནན་པོ་ད། ད་ང་འདི་ངེད་ཀྱི་འདི་ཕ་མ་ཙམ་སྦྱང་འདུག་ད་ཏིས་གུ་རྒྱུ་དེ་ཡི་འདུག་ག་དེ། དཔེ་ཡག་པོ་རེད་དེ། ད་འདུག་བྱས་ཏག་ཏག་ཏག་བྱེད་འོང་བ་ད། ལས། ཆགས་ད། ད་ད་ལོ་པི་རིན་ཊི། ལས། ག་འདྲ་ད་ཡག་པོ་འདུག་དེ། དཔེ་ཡག་པོ་རེད་དེ། ད་འདུག་སེ་བྱས། ཨ་ནི་སོ་སོ་འདུག་སེ་འདུག་སེ་ག་འདྲ་བཀྲམ་ནས་བཞག་སྐམ་འགྲོ་ར། འདུག་སེ་རེད་ལ། ད་ང་ད་ལྟ་སེའུ་དེ་ཚང་མ་ངས་འདུག་སེ་བྱས། ངའི་པཱ་ལགས་ཡིན་ན་ངའི་པཱ་ལགས་དེ་བསྡད་སའིཌ་ལ། ཨ་ནི་ང་ཚོ་ལས་བྱེད་ཀྱི་ཡ། ང་ཚོ་ཆུང་ཆུང་ར་དུས་དུས་ང་མེད་ང་འགྲོ་ཡིན་ཙི་མི་ཙི་ང་འགྲོ་ཡིན་ང་ཉོབ་ཀྱི་འདུག་ལབ་ར་པེ་ཤ་སྤྲད་འོང་ལབ། སྒོར་མོ་10་སྤྲད་འོང་ལབ་ར་ག་ད་བར་བྱས་བྱ། སྒོར་མོ་10་ད་ཞེ་པོ་ར་ད་ངོ་མ་ངོ་མ་དུས་ཚོད་ལ། དེ་འདྲའི་བྱ་ར། དེ་མི་གཉིས་ཡོད་ན་ནི་འདི་ཟིན་ར་ཏག་ཏག་བྱས། དེ་རིང་ད་ང་པར་རྒྱག་དགོས་སམ། དང་པོ་ནང་གཙང་མ་བཟོས་ཚང་མ་བྱས་ཚར་ཡིན་པ། ད་ནི་སོ་སོ་ག་བ་གསལ་པོ་མི་འདུག་ཨ་ནི་དེ་ལས་དེ་ཟིན་ནི། དེ་ལྟ་ཡིན་ཡི་གེ་ད་ཆ་ཚང་ཚང་དགོས་ད་ཡོད་ར་ཡག་ཤོས་ཅིག་ལ། དེ་ད་ཚང་མ་དཔེ་ཡག་པོ་ཆགས་སོང་ར། དེ་ད་དེ་ད་ག་འདྲ་ཡི་གེ་གསལ་པོ་འདུག་ད། དེ་ག་རེ་གོ་རེ་ཡོད་མ་རེད། དཀའ་ལས་ཅི་ཡོད་མ་རེད་དེ་ལ། དེ་འདུག་ཟེར་ད་ད་དེ། ཡ་ད། དེ་སེ་ཀེན་ལ་སི་ར་ད་མཐའ་མ་གཅིག་ཡོད། ནི་ག་འདྲ་འདུག་ད་ཁྱེད་རང་ཚོ། ཁྱེད་རང་ཚོ་བྱེད་ཐུབ་རེད་ལོ། སོ་སོ་བྱེད་ན་འགྱུར་ཆེ་ཡོད་ར། དེ་ད་ད་པར་ག་འདྲ་ཡག་པོ་འདུག་དེ། པར་ཡོད་གཙང་མ་ཡག་པོ་དཔེ་དེ་དེ་དོ། དེ་ད། ཕྱོགས་བཞི་ཀ་ལ་ཡག་པོ་བྱས་ནས་བསྐུས། སོ་སོ་མི་རོགས་པ་ཅིག་ཡོད་ན་ད་ཡག་པོ་དཔེ་རེད། ད་ང་ད་དེ་ངས་ཀྱི་ང་རང་གཅིག་པོ་གཅིག་བྱེད་ས་ར། ཡིན་ནའི་དར་ལྕོག་གཅིག་རང་གཅིག་རྐང་གཅིག་དང་པོ་ཊེ་སི་ཊི་བྱེད་དུས་ཙམ་པ་ལ་དེ་ཌ་བལ། འདི་ཌ་བལ་ཌ་བལ་ཞིག་ཐེབས་སོ། ངས་སྣག་ཚ་ལྟ་ཡི་པ་ག་འདྲའི་ཆ་ཞིག་དཔེ་ཡག་པོ་ཆ་ཞིག་ནས་ཁོ་རང་རླུང་རྟ་དངོས་གནས་པར་ཙར་ད། 2025་ལ་ཨ་མ་བསྟན་ས། རླུང་རྟ་ཡག་པོ་འཕར་ས་རེད། ང་ཚ་ཡིན་ས་མ་རེད། ང་ཡ་ཚ་ཡ་དེ་དཀའ་ལས་ཁག་ཤོས་རོ་མ་རེད། གཞན་པ་ད་འགྲིག་འགྲོ་ར་དེ། ག་འདྲ་ཡག་པོ་འདུག་དོ། ད་ངས་འདི་ཚང་མ་ཅིག་མར་བཞག་ཡ་ཨོ་ཁེ། ད་ང་ཚོ་རྩེ་མེད་ལོ། ཨོ་རྒྱལ་པོ་བ་དེ་སྟོང་པ་ཆགས་ཡིན་ཟེར། This one, okay. ཨ་ནི་ནང་ལོགས་དེ་སྟོང་པ་ཆགས་ཤག་ནང་ལོགས་དེ་སྟོང་པ་ཆགས་ཤག་བ་དེ། ཨམ་ཅོག་ཡོད་ཚོགས་དང་ཨམ་ཅོག་ཡོད་ཚོགས། ཨ་མ་མ་མ་ད་འདི་ཆ་ཤི་མཁྲེགས་པོ་རུ་ཆ་ཤི། དཀའ་ལས་ཁག་པོ་ཆ་ཤི། ཆ་གསུམ་གསུམ་ར་ལྔ་ལྔ་ལྔ་ཡིན་དུས་15། ངས་གན་འདི་ཆུ་ག་ཚོན་ཁྲ་ལྔ་ལྔ་དེ་དེ་གསུམ། ད་དར་ལྕོག་ཡིན་དུས་རླུང་རྟ་དར་ལྕོག་15་15། དུ་བྱས་ནས་འདི་དར་ལྕོག་ཚང་མ་བཙེམས་ཚར་ན། ཨ་ནི་རབ་གནས་ཀྱི་ཞུས་མ་རེད། ང་མ་ད་རྒྱུན་རིང་པོ་རྗེས་ལ་འདི་བྱེད་ར་རྐང་པ་འབུད་མཁན་རོ་བྱེད་སོང་། ད་རྐང་པ་དཀའ་ལས་ཁག་གི་འདུག་ད། ད་འདི་ག་མི་ཤིན་རྙིང་པ་རོ་དཔེ་འདིར་མཁྲེགས་པོ་དཔེ་འདུག་སྣུམ་བྱུགས་ད་སྣུམ་བྱུགས་ནས། ཡག་པོ་བྱས། འདྲེས་ཅི་ར། གཉིས་ཀ་འདྲེས་ཅི་ལོ་ཨེ། དེ་འདུག་ཤ། འདྲེས་ཅི། བཙེམ་ཚར་ར། འདྲེས་ཤ་ཡོ། དེ་ཕར་ཡག་པོ་ཕྱིན་ཅིག་ཨ་ནི་དེ། Ready. འདི་འདྲས་རེད། ད་འདུག་འདུག་བྱས་ནས་ཨ་ནི་བཙེམ་མེད་རེད། ད་འདུག་འདུག་བྱས་ནས་བཙེམ་མེད་རེད། ཡ་ཡ། ཨ་ནི་འདི་འདྲས་རོ་ཅི། ཨ་ནི་ད་ཁྱེད་རང་ཚོ་ཚང་མ་ཡིན་ནས་ད་ལོ་གསར་གྱི་གྲ་སྒྲིག་འགྲོ་བྱེད་དེ་ཡོད་ར། ད་མ་དེང་སང་གི་ནང་གཙང་མ་ནི་བཟོས་ཚར་ས། ད་དར་ལྕོག་པར་ནི་རྒྱག་ཚར་ཡོད་ད། ཨ་ནི་ད་དར་ལྕོག་ད་བཙེམ་ཚར་བ་དང་གཅིག་པ་རེད་མ་རེད། ལས་ཀ་ལས་དེ་འགོ་བཙུགས་ཚར་ན་ཕ་ཏ་ཕ་ཏ་རེད་ད་ཡང་། ཨ་ཡོ་ཚང་མ་ལ། བརྙན་ཐུང་གཟིགས་གཟིགས་བྱེད་རོགས་བྱེད། མུ་མཐུད་ནས་ཨ་མ་དེང་སང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། གསར་པ་ཡིན་ན་ར། ཐུགས་རྗེ་གནང་། མགྱོགས་པོ་མཇལ་དགོས་ནེག་སི་ཊི་བརྙན་ཐུང་ལ། ཀྲིང་ཀྲོང་།